འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པའི་སྒོམ་བཟླས། དང་པོ། རང་གི་སྤྱི་བོའི་གཙུག་གི་ནམ་མཁར་ལ་མེ་ཏོག་པདྨ་ཞིག་བསྒོམ། དེའི་སྟེང་དུ་ཧྲཱིཿ་ཡིག་དཀར་པོ་ཞིག་བསྒོམ། ཧྲཱིཿ་ཡིག་དེ་ཉིད་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་བསྒོམ། གཉིས་པ། ཧྲཱིཿ་ཡིག་དེ་ཉིད་གནས་གྱུར་ཏེ་འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པའི་སྐུར་གྱུར། འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་དེ་ཉིད་སྐུ་ལས་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། གསུམ་པ། འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་ལ་སྐྱབས་སུ་འགྲོ་བའི་ཚུལ་དུ་སྤྱན་རས་གཟིགས་ཀྱི་སྐྱབས་འགྲོ་ལན་གསུམ་བརྗོད། ཇོ་བོ་ཁྱོད་ཀྱི་མ་སྐུ་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་འོད་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཇོ་བོ་ཁྱོད་ཀྱི་མ་སྐུ་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་འོད་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཇོ་བོ་ཁྱོད་ཀྱི་མ་སྐུ་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་འོད་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། བཞི་བ། འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་དེ་ཉིད་ཀྱིས་བྱིན་གྱིས་བརླབས་ནས་རང་གི་ལུས་དེ་ཉིད་ལས་ནད་གདོན་སྡིག་སྒྲིབ་ལ་སོགས་པ་རྐྱེན་ངན་བག་ཆགས་དང་བཅས་པ་ཐམས་ཅད་དེ་དག་པར་བསམ། ལྔ་བ། རང་གི་ལུས་དེ་ཉིད་ཕྱི་གསལ་ནང་གསལ་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། དྲུག་པ། འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་དེ་ཉིད་རང་གི་ལུས་ལ་ཐིམ་ནས། རང་དང་སྤྱན་རས་གཟིགས་གཉིས་དབྱེར་མེད་པར་གྱུར། རང་གི་ལུས་དེ་ཉིད་ཀྱང་འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པའི་སྐུར་གྱུར། བདུན་པ། རང་གི་ལུས་དེ་ཉིད་ལས་འོད་ཟེར་དཀར་སེར་དམར་ལྗང་མཐིང་ག་ལ་སོགས་པ་འཕྲོས་ནས་ཕྱོགས་བཅུའི་ཞིང་རབ་འབྱམས་ལ་གནས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ལ་མཆོད་པ་བླ་ན་མེད་པ་ཕུལ། བརྒྱད་པ། ཕྱོགས་བཅུའི་ཞིང་རབ་འབྱམས་ལ་གནས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ནས་རང་གི་ལུས་དེ་ཉིད་ཀྱང་འོད་ཟེར་བཀྲག་མདངས་དང་ལྡན་པ་ཞིག་གྱུར། དགུ་བ། རང་གི་ལུས་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། རིགས་དྲུག་གི་སེམས་ཅན་ཐམས་ཅད་དེ་སྤྱན་རས་གཟིགས་ཀྱི་སྐུར་གྱུར། དེ་ལྟ་བུ་རིགས་དྲུག་ལ་ཡོད་པའི་སྤྱན་རས་གཟིགས་དེ་དག་ཐམས་ཅད་ཀྱིས་གཟུངས་སྔགས་ཡི་གེ་དྲུག་མ་ཨུ་དུ་རུ་རུ་སྒྲོག་པར་བསམ་ནས་བཟླས། ཨོཾ་མ་ཎི་པདྨེ་ཧཱུྃ། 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 10པ། དེ་ལྟ་བུར་རིགས་དྲུག་ལ་ཡོད་པའི་སྤྱན་རས་གཟིགས་དེ་དག་ཐམས་ཅད་དེ་སྤྱན་རས་གཟིགས་དོན་གྱི་གནས་ལུགས་ཀྱི་ངང་ལ་ཐིམ། 11། དོན་གྱི་གནས་ལུགས་དེ་ཉིད་རང་གི་ལུས་ལ་ཐིམ། 12། རང་གི་ལུས་དེ་ཉིད་གཟུངས་སྔགས་ཡི་གེ་དྲུག་མ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཡིག་འབྲུ་དྲུག་པོ་ལ་གནས་གྱུར། ཨོཾ། མ་ལ་ཐིམ། མ། ཎི་ལ་ཐིམ། ཎི། པད་ལ་ཐིམ། པད། མེ་ལ་ཐིམ། མེ། ཧཱུྃ་ལ་ཐིམ། ཧཱུྃ། ཧྲཱིཿ་ལ་ཐིམ། ཧྲཱིཿ་ནཱ་ད་ལ་ཐིམ། ནཱ་ད་ཆུང་རུ་ཆུང་རུ་འགྲོ་ནས་མི་དམིགས་པའི་སྟོང་པའི་ཉིད་ཀྱི་དོན་ལ་རེ་ཞིག་ངལ་གསོ་བའོ། ད་ང་ཚོས་སྟོང་ཉིད་སྒོམ་པའི་གནས་སྐབས་སུ་མིག་ཡར་ཕྱེ་ནས། མདུན་གྱི་དངོས་པོ་དེ་དག་ཐམས་ཅད་ལ་མ་ལྟ་བར། བར་གྱི་སྟོང་པ་ཉིད་ངང་ལ་གཟིགས་ནས། དགའ་བ། སྟོང་ཉིད། སྙིང་རྗེ། ཤེས་རབ། དེའི་བཞི་བོ་དེ་ཉིད་དོན་གྱི་གནས་ལུགས་ཡིན་པས་དེའི་ངང་ལ་རེ་ཞིག་ངལ་གསོ་བའོ། དེའི་ངང་ལ་ངལ་གསོ་དགོས་ན། སྟོང་སང་ངེ་གསལ་ལེ་ཧྲིག་གེ་ཡོད་པ་དེ་འཕགས་པ་སྤྱན་རས་གཟིགས་དོན་གྱི་གནས་ལུགས་ཡིན། དེའི་ངང་ལ་རེ་ཞིག་ངལ་གསོ་བའོ། 13པ། གལ་སྲིད་དེ་ལྟ་བུར་གྱི་སྟོང་པའི་ཉིད་ཀྱི་དོན་དེ་ཉིད་ཧ་མི་གོ་མཁན་རྣམས་ནི། རང་གི་སྤྱི་བོའི་གཙུག་གི་ནམ་མཁར་ལ་འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་བཞུགས་ཡོད་སྙམ་མོས་པ་དང་བཅས་ཏེ་བསྒོམ། 14པ། ད་ང་ཚོས་རང་གི་ལུས་དེ་ཉིད་འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པའི་སྐུར་གྱུར་ནས། སྤྱན་རས་གཟིགས་དེ་ཉིད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཡིན་པས། དེ་རིང་ང་ཚོས་སྒོམ་ཉམས་ལེན་བྱེད་རྒྱུ་དང་། དེ་ལྟ་བུར་གྱི་དགེ་བའི་རྩ་བ་འདི་དག་ཐམས་ཅད་དེ་མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་གི་དོན་དུ་བསྔོ་བསམ། མ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་དེ་བདེ་བ་དང་ལྡན། སྡུག་བསྔལ་དང་བྲལ་ནས་མྱུར་དུ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་སྙམ་པའི་ཀུན་སློང་དང་ཀུན་སྤྱོད་ལ་བསམ་པ་བླང་དོར་མ་ནོར་བའི་སྒོ་ནས་གཏན་ལ་ཕབ་ནས། ད་ང་ཚོས་མཇུག་བསྔོ་བ་དམ་པ་ནི། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་འགྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོ་ཡ། ད་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཡིན་ཟིན་ཏེ། ཁྱེད་རྣམ་པ་གི་ཉིན་ལྟར་དུ་མ་ཆད་པ་ཐུབ་ན་རབ་ཡིན།